གར་ས་ཁུལ་གྱི་ཨ་ནི་མི་མང་སྤྱི་དང་། འདི་བྱེ་བྲག་ཏུ་བྱེ་བྲག་ཏུ་ཨ་ནི་ཕྱོགས་མཐའ་ནས་འདུས་པའི་སེར་སྐྱ་དངོས་གནས་དྲང་གནས་མི་མང་དད་པ་དང་དམ་ཚིག་གཡོ་བ་མེད་པ། དེ་རིང་གཅིག་གིས་ད་དེ་རིང་དེ་བརྟན་བཞུགས་ཕུལ་གནང་བྱས་འདུག་སེ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན་ཡང་། བསོད་ནམས་ཆེན་མོ་འདུག་མི་ཚང་མ་ད་རུང་ཡང་། བོད་གངས་ཅན་གྱི་ལྗོངས་ཀྱི་གདུལ་བྱ་སྐྱེ་འགྲོ་ཡོངས་དང་། དེ་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཨ་ནི་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཨ་ནི་ལམ་ལུགས་རུ་གཅིག་པ་ཡིན་བསྡད་མཁན། ཨ་ནི་ཚང་མ་ལོག་ད་དེ་རིང་འདི་ཆེད་མངགས་འདུས་བྱས་འདུག་ས་རེད། ཨ་ནི་ཐུན་མོང་གི་ཐོག་ནས་བརྟན་བཞུགས་ཕུལ་གནང་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ན། ཨ་ནི་མདོ་སྨད་ནས་སྐྱེས། དབུས་གཙང་ལ་ཡར་སླེབས། ཨ་ནི་གངས་ལྗོངས་ཀྱི་ལྷ་མི་ཀུན་གྱིས་གཅིག་ཏུ་ཕ་གི་ང་ཡང་ཅིག་ཕ་གི་ཡིད་ཆེས་དང་དད་པའི་ཐོག་ནས་ལོ་འདིའི་རིང་ལ་ཡང་ངས་འདི་བོད་ཀྱི་ལྷ་མི་ཡོངས་རྫོགས་ལ་ཕ་གི་ཅིག་རེ་འདོད་སྒྲུབ་ཡག་གི་ངས་ལས་འགན་རུ་འཁྱེར་བྱས་འདུག་ས་རེད། ཨེ་ནི་ད་བར་དུ་ཅིག་རྐྱེན་ངན་ག་འདྲ་ཞིག་བྱུང་ན་ཡང་གང་ལྟར་རྐྱེན་ངན་རུ་འཛིངས་པའི་འོག་ནས་ ཨེ་ནི། གང་ལྟར་ཅིག་རྐྱེན་ངན་རུ་འཛིངས་པའི་འོག་ནས་ངས་མི་ཚེ་འདུག་བསྐྱལ་བ་རེད། གང་ལྟར་ཅིག་གངས་ལྗོངས་ཀྱི་ཅིག་ཨ་ནི་དྲེགས་པའི་སྡེ་དཔོན་གནས་ཆུང་ཆོས་རྒྱལ་ཆེན་པོས་མཚོན་པའི་ཅིག་དམ་ཚིག་ཅན་གྱི་སྲུང་མ་ཚོས་དངོས་སུ་ལྷ་མཉམ་དུ་བཞུགས་བྱས། གང་ལྟར་ངས་དེ་བོད་གངས་ཅན་གྱི་དོན་དག་སྒྲུབ་ཡ་དེ་ལ་ཅིག་ལྷ་མི་ཟུང་འབྲེལ་བཟོ་འདྲ་ཅིག་བྱུང་ཡོད། བྱས་ནས་ལོ་ཡུན་མང་པོ་ཅིག་གི་རིང་ལ་ཡ་ང་ཨ་ནི་གཙོ་བོ་ལྷ་ས་ལ་བསྡད། ཨ་ནི་རྩེ་ཕོ་བྲང་རེད། ནོར་བུ་གླིང་ག་རེད། དེ་འདྲ་ལ་བརྟེན་ནས་གང་ལྟར་བོད་གངས་ཅན་གྱི་ཅིག་དོན་དག་སྒྲུབ་ཡ་ཞིག་ཨ་ནི་ངས་ཁུར་གཙོ་བོ་བླངས་བྱས་འདུག་ཕྱིན་པ་རེད། ཨ་ནི་ད་ལྟ་བར་དུ་ ངས་ལྷག་བསམ་རྣམ་དག་བྱས་ནས་བོད་བསྟན་སྲིད་ཀྱི་དོན་དག་ཨ་ནི་ཅིག་ཡག་བྱས་ནས་ཨ་ནི་འདས་པའི་ཁ་སང་འཇིག་རྟེན་ལས་འདས་པའི་ལྷ་སྲུང་ཚོ་ལ་བསྐུལ་ཡག་རེད། ད་ག་ནང་བཞིན་འཇིག་རྟེན་པའི་དྲེགས་པ་ཚོ་ལ་ཨ་ནི་ཡང་བསྐུལ་མ་བྱེད་ཡག་རེད། དེ་ཡིན་དེ་ངས་ཅིག་གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་གང་ལྟར་དཀར་ཕྱོགས་སྐྱོང་བའི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྲུང་ཚོ་ལ་ཡང་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་འཕྲིན་ལས་གཉེར་གཏད་བྱས་ནས་འདི་གི་འདི་གི་ཧུར་ཐག་བྱས་སོང་། ཨ་ནི་ངའི་ངོས་ནས་ཆ་བཞག་ནས་ད་ཆུང་ཆུང་སྒང་ནས་ཡུལ་ཚོ་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་བསྡུས་གྲྭ་ཨ་ནི་ཚད་མའི་གཞུང་། དབུ་མའི་གཞུང་། ཨ་ནི་མཛོད་དུ། མཛོད་ལ་དེ་ཙམ་རང་དོ་སྣང་བྱས་མ་བྱས། མཛོད་ཀྱི་རི་རབ་གླིང་བཞི་གླིང་ཕྲན་གསུངས་བཞག་འདི་འདི་ཅིག་ང་ཐེ་ཚོམ་ཡོད་རེད། བྱས་ཙང་ཀ་མཛོད་ལ་ཞེ་དྲག་གི་ངས་འདི་དོ་སྣང་ཆེན་པོ་བྱས་མེད། ཅེས་ག་ད་དབུ་ཚད་ཀྱི་གཞུང་འདི་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་ལྷག་དོན་ཨ་ནི་ང་ཚོ་ནང་དོན་རིག་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པ་འདི་དེང་སང་ཚན་རིག་གི་ཐོག་ནས་ཡིན་ནའི་དེ་ནས་ལེགས་ཆ་མང་པོ་ཅིག་བླང་ཡག་བྱས་བྱས་ཕན་ཐོགས་ཞེ་དྲག་ཡོད་པ་ཞིག་རེད་ཤག are learning from our tradition with great enthusiasm. So I have lived in Tibet for over two decades and faced up to many challenges. I have met also Chairman Mao Zedong of China in the UK. But we འདི་འདྲའི་ཅིག་གི་ཐོག་ནས་ཨ་ནི་བོད་ལ་རྐྱེན་ངན་བྱུང་། ཨ་ནི་ང་བོད་ནས་མཐར་ཐུག་འདི་ལྟར་བོད་ནས་བུད་དགོས་ཡ་ཅིག་གི་ད་འདུག་བྱུང་གི་རེད། བྱས་ནས་ག་ད་བློ་བདེ་བོའི་ངང་ནས་ཨ་ནི་མནར་གཅོད་ལ་བརྒྱུད་བྱས་ཨ་ནི་རྒྱ་གར་ལ་འབྱོར། ད་དེ་ལོ་འདིའི་རིང་ལ་ཡང་ཅིག་གི་བསྟན་པའི་ཞབས་འདེགས་སྒྲུབ་ཡ། ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཙམ་མ་ཡིན་པའི་གང་ལྟར་ཅིག་འཛམ་བུ་གླིང་འཛམ་བུ་གླིང་ག་རེ་འགྱུར་ཡ་རེད། འཛམ་བུ་གླིང་ག་ས་གང་ནས་དེ་ཡོང་བསྡད་མཁན་གང་ལྟར་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་ spiritual leader རོ་ཅིག་ལ་ཡ་ཚང་མས་ཆོས་དད་ཡོད་མེད་དང་སྐྱེ་བ་སྔ་ཕྱིའི་སྐད་ཆ་གང་ཡང་ཡོད་མ་རེད། རང་བཞིན་ལྷན་སྐྱེས་ཀྱི་ངང་ཅིག་དགའ་མོས་ཆེན་པོ་བྱས་ནས་ནུབ་ཕྱོགས་རྒྱལ་ཁབ་ནང་ཆ་བཞག་ནས་ཅིག་ང་ལ་ཡ་དགའ་མོས་བྱེད་མཁན་ཞེ་དྲག་མང་པོ་རེད། ས་དེའི་དེ་ལ་ད་གང་ལྟར་ང་མི་ཚེ་ཨ་ནི་འཚོ་བའི་རིང་དེ་ལ་ད་གང་ལྟར་ང་ལ་ཡ་མོས་པ་བྱས་ནས་ཡོད་དེ་ངས་ཅིག་ཚང་མ་ལོག་ལ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཡོང་ཡག་ཅིག་གི་ང་སྨོན་ལམ་ཞུ་གི་ཡོད། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། Benefits to them, and I would like to greet everyone with Tashi Delek. ཨ་ནི་སྐུ་མདུན་ནས་ལྟ་བུ་སོང་བ་དང་དེ་རིང་ཨི་ཁ་དེ་ནས་མི་མང་པོ་ཧི་མ་ལ་ཡའི་མི་མང་པོ་ཞིག་འཛོམས་ཏེ་དེ་ནས་སྐུ་མདུན་ལ་བརྟན་བཞུགས་ཕུལ་ལ་མཛད་བྱ་དང་དེ་ཚོ་བའི་དེ་ནས་གྲ་སྒྲིག་མཛད་དེ་འགྲོ་སོང་བ་ར་ཧ། དེ་ནས་སྐུ་མདུན་ནས་བོད་དེ་ལོ་རྒྱུས་མང་པོ་ཞིག་གསུང་བ་རག་པ་དུ་ཡིན་ནའང་དེ་མིན་ཚོད་དེ་མ་ཚོར་ར། སྐུ་མདུན་ནས་སྤེ་ར་ཞལ་ལྟ་རྡོག་རྡོག་པོ་དེའུ་གསུང་བ་རག་སྐུ་མདུན་དེ་ནས་བོད་ལ་སྐྱོད་དེ་ཆུང་ཙ་ནས་སྐྱོད་དེ་ཡོངས་འཛིན་ཀུན་ནས་ཐུགས་རྗེ་བཀའ་དྲིན་ལ་དེ་ནས་གཞུང་ཆེན་གྱི་བ་པོ་ལྔ་དེ་ནས་མ་སློབ་སྦྱོང་རྒྱལ་ལ་མཛད་པས་སོ། དེ་ནང་ན་ཚད་མ་དང་དབུ་མ་དང་ཕར་ཕྱིན་ཀུན་ལ་ཁྱེར་ཏེ་ན་མ་སློབ་སྦྱོང་རྒྱལ་ལ་མཛད་པས། དེ་བོ་ཁྱེར་ཏེ་ན་མ་ཕན་ཐོགས་ཅན་ཅིག་དང་མ་དོན་དག་ཆེན་མོ་ཡོད་མཁན་ནི་གཞུང་རེད་ནོ། མཛོད་པོ་དེ་ཙམ་ཞིག་མ་གསུངས་པས་ཡིན་སོ་རང་ཅི་ཟེར་ན་མཛོད་པའི་ནང་ང་དེ་ནས་འཇིག་རྟེན་ཆགས་ཚུལ་ལས་སྐོར་དང་དེ་བོ་ཁྱེར་ཏེ་ན་དེ་ནས་ཡིག་གཟུགས་བ་དང་དེ་རིང་ཚན་རིག་དང་མི་མཐུན་མཁན་ཅིག་ཡོད་མཁན་འདི་བྱས་ཏེ་དེ་ནས་སྐུ་མདུན་མ་ལྟོས་ལ་དེ་ནས་ཐེ་ཚོམ་ཡོད་སོང་བ་རང་། ད་སེམས་ཁམས་རིག་པའི་སྐོར་ལ་དེ་ནས་སྐུ་མདུན་ནས་མ་སློབ་སྦྱོང་ཧྲ་ཏེ་མཛད་པས་སོང་བ་རང་། དེ་ནས་མདང་དེ་ནས་ཚན་རིག་པ་ངོས་ནས་དེ་ནས་ཅི་ག་སོགས་བསམ་ཚུལ་དང་དེ་ཀུན་དང་གོ་བསྡུར་མཛད་ད་ནང་མཉམ་པོ་དེ་ནས་ཚད་མ་དང་དེ་ནས་དབུ་མའི་གཞུང་ཀུན་ན་མ་ཕན་ཐོགས་སླེབས་འདུག་སོང་བ་རང་། སོང་པ་སང་ཚན་རིག་གི་ཐོག་ནའང་དེ་ནས་མ་བསླབ་བྱ་བཟང་པོ་མང་པོ་ལེན་བྱ་འདུག་སོང་བ་རང་། དེ་ནས་སྐུ་མདུན་ནས་དེ་བོ་དེ་ནས་མ་ཁག་ཅན་ནས་ནོ་སོང་བ་རང་། དེ་ནས་ཚད་མ་དང་དབུ་མ་དང་དེ་བོ་ནས་སྐོར་ལ་སློབ་སྦྱོང་མཛད་བྱ་སོགས་མ་ཁག་ཅན་ནས་ནོ་སོང་། དེ་རིང་དེ་ནས་ཉེ་ཆར་རང་མང་པོ་ཞིག་འཛོམས་ཏེ་དེ་ནས་སྐུ་མདུན་ལ་ཨི་ཟུག་གྲ་སྒྲིག་རྒྱས་པ་ཅིག་བཅོས་ཏེ་དེ་ནས་བརྟན་བཞུགས་ཕུལ་བྱ་སོགས་ལ་དེ་ནས་སྐུ་མདུན་ཐུགས་མཉེས་ཁྱོད་ཅག་རང་དད་པ་དང་དམ་ཚིག་མེད་ཡོད་མཁན་དུ་དེ་ནས་སྐུ་མདུན་ལ་མངོན་དུ་སོང་བར་དེ་བས་བཞག་སྟེ་ཁྱོད་ཅག་ཨི་གྲ་སྒྲིག་མཛད་དེ་ཅི་ག་བཅོ་བྱ་སོགས་ལ་སྐུ་མདུན་ནས་དེ་ནས་ཐུགས་དགྱེས་ཏེ་ཐུགས་རྗེ་ཆེ་སོང་བ། ཨེ་ནི་ཚང་མ་ལོ་ལ་ཡ། ཚང་མ་ལོ་ལ་ཡ། ཨེ་ནི། དེ་རིང་དེ། འདི་ཚོ་རྒྱ་ཆེན་པོ་ཞིག་བྱས་བྱས་ཏེ་འཛོམས་ཏེ་བཞག་དེ་རྗེས་དེ་ཚང་མ་ལོ་གི་ཅིག་ངས་ཅིག་ཕྱི་སྲིད་ཀྱི་ད་ལས་དོན་རུ་ག་རེ་སྒྲུབ་པ་དེ་ཁྱེད་རང་ཚོའི་སེམས་ནས་ཡིད་སྨོན་དང་དགའ་པོ་བྱས་བྱས། དེ་རིང་དེ་རྒྱལ་དབང་ནས་ཡང་བརྟན་བཞུགས་ཀྱི་ས་དེ་ལ་ཁྱེད་རང་ཚོ་མི་ཚང་རྒྱ་ཆེན་པོ་འཛོམས་བྱས་དེ་ཚང་མས་སྨོན་ལམ་འདེབས་རྒྱུ་ངའི་ངོས་ནས་ཆ་བཞག་ནས་ཇི་ལྟར་ཁྱེད་རང་ཚོས་སྨོན་ལམ་རྒྱབ་པ་ནང་བཞིན། ང་རང་ཚོའི་མི་ཚེ་དང་ཨེ་ནི་སོ་སོས་སྨོན་ལམ་རྒྱབ་པའི་རེ་འདོད་ཡིན་ཏེ་འགྲུབ་ཐུབ་ཡ་ཞིག་གི་ངས་ཡང་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚང་མ་ལོ་ཨེ་ནི་དེ་རིང་དེ་ཆེད་མངགས་བརྟན་བཞུགས་གནང་བྱས་འདུག་ས་རེད། ཨེ་ནི་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན་ལ། བརྟན་བཞུགས་ཀྱི་སྨོན་ལམ་ཇི་ལྟར་རྒྱབ་པ་ནང་བཞིན་དེ་དེ་བཞིན་དུ་བདེ་བླག་ཏུ་འགྲུབ་ཐུབ་ཡ་ཅིག་གི་ངས་ཀྱང་སྨོན་ལམ་རྒྱབ། ཚང་མ་ལོ་བློ་བདེ་པོ་ཞིག་ཞོག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་ནས་ཉེ་ཆར་ལ་ཚང་མས་ད་ལྟ་དང་དམ་ཚིག་ལ་སྦྱར་ཏེ་སྐུ་མདུན་ནས་སྐུ་ཚེ་བརྟན་ཆེད་ཟེར་ཏེ་དེ་ནས་ཡི་བརྟན་བཞུགས་མ་རྒྱས་པ་ཅིག་མཛད་དེ་འདུག་ཆོས་རྗེ་རིན་པོ་ལམ་དམ་པ་ནང་བཞིན་ལ་ཐེག་པ་འགྲུབ་པའི་འགྲོ་སྐུ་མདུན་ཁོང་རང་ལ་སོང་ན་ཡང་དེ་ནས་ཅིག་ལ་སྐུ་ཚེ་བརྟན་ཆ་དང་ང་དང་ལ་དེ་ནས་སྐྱིད་པོ་ཡོང་ཆ་ཟེར་དེ་ནས་ཐུགས་སྨོན་མཛད་དེ་སོང་། ད་རེས་སྔ་མ་བས་ན་དེ་ཅིག་ཅིག་ལོ་ཚང་མ་ལ་སྐུ་མདུན་ནས་ལྟེ་བ་མོ་ལ་རང་སྐུ་མདུན་ཨ་ན་ཡིན་ང་རྒྱ་ལ་སྐྱོར་ཏེ། དེ་ནས་སངས་རྒྱས་སི་བསྟན་པའི་དེ་ནས་ཞབས་ཏོག་མ་རྒྱ་ལ་དེ་ནས་སྒྲུབ་ཐུབ་དེ་ཡོད་སོང་ར། མ་འོངས་པ་ན་དེ་བའི་སྐོར་ལ་ད་རུང་སྐུ་མདུན་ནས་དེ་ནས་ཞབས་འདེགས་ཞུ་ཆ་སེ་མ་ཐུགས་བསམ་རྒྱ་ཆེན་མོ་ཡོད་སོང་ར། དེ་ནས་ཁྱོད་ཅག་ཀུན་ལ་དེ་ནས་སྐྱིད་པོ་དང་བདེ་མོ་ཡོང་ཆ་སེ་སྐུ་མདུན་ནས་དེ་ནས་སྨོན་ལམ་མཛད་དེ་སོང་ར། དེ་ནས་སྐུ་མདུན་ལ་ཡུལ་ཚོགས་སེ་གྲ་སྒྲིག་ཞུ་ཆ་སྐོར་དང་ཆོས་རྗེ་སྨོན་ལམ་དང་སྐུ་མདུན་ཁོང་རང་ཚོ་ནང་དེ་ནས་སྐུ་ཚེ་བརྟན་ཆ་དེ་སྨོན་ལམ་མཛད་དེ་དེ་འདྲ་བའི་བཞག་སྟེ་དེ་ནས་དེ་ཚང་མ་འགྲུབ་ཆ་སེ་ཐུགས་སྨོན་ཧྲན་ཏེ་མཛད་དེ་ཚང་མ་ལ་ཐུགས་རྗེ་ཆེ། ཁྱོད་ཅག་ངོ་སེམས་ལྷོད་ལྷོད་བཅོས་སེ་བདེ་མོ་བཅོས་ཏེ་བཞུགས་སོང་། མཚར་ཆེ། ངོ་མཚར་ཆེ་རབ་ཅིག་ལ་ཡ། དེ་རིང་ཁ་སང་རྒྱ་གར་ནང་ལ་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོང་གི་རེད། Surprising thing that is happening today in China is that there are many རྒྱ་ནག་དང་མི་འབོར་ཆེ་ཤོས་ཡོད་པའི་རྒྱལ་ཁབ་ཅིག་ཆགས་བྱས། དེ་སྔ་ཡིན་ན་ཅིག་ཏཱ་ལའི་ལོག་སྤྱོད་པ་ཟེར་ནས་ག་རུ་པའི་ངན་སྨྲས་རུ་བརྗོད་ཡ་ཅིག་རེད་དེ། ད་རེས་ཁ་སང་དེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཀྱི་འདུག་ངའི་ངོས་ནས་ཡིན་ནའི་མི་སུ་གཅིག་ལ་སྡང་སེམས་དང་གནོད་སེམས་བཅངས་བཞག་པ་ཁྱོན་ནས་མེད། རྒྱ་ནག་མི་མང་དེ་ཡིན་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བཟུང་བ་ཅིག་གིས་རྒྱ་བོད་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་རེད། བྱས་ཙང་རྒྱ་ནག་མི་མང་གིས་ནང་ཆོས་ལ་དོ་སྣང་ཡོད་པ་དེ་ཡིན་དེ་ཇི་ལྟར་དོ་སྣང་བྱས་པ་ནང་བཞིན་ཨ་ནི་རིམ་པས་ཀྱིས་སངས་རྒྱས་པའི་ཆོས་རྒྱ་ནག་ལ་ཡང་ཤུགས་ཆེན་པོ་ཞིག་དར་ཡག་ཅིག་ཨ་ནི་དེའི་ཐོག་ལ་ཡང་ངའི་ངོས་ནས་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡག་ག་ཚོད་ཡོད་པ་དེ་ཡིན་དེ་ངས་དགའ་ཞིང་སྤྲོ་བཞིན་དུ་བྱེད་ཀྱི་རེད། གང་ལྟར་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་སེམས་བསམ་བཏང་སྟེ། དེ་ནས་དེའི་བྱང་ཆུབ་སེམས་ཀྱི་ཁ་ཡོད་ལག་ཡོད་ཀྱི་ནུས་པ་འདོན་ཡག་ལ་ཡང་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། བྱས་ཙང་རིམ་པས་ཀྱིས་ཨ་ནི་ང་རང་ཚོ་འཛམ་བུ་གླིང་སྤྱི་དང་ལྷག་པར་རྒྱ་ནག་ནང་ལ་ཡང་སངས་རྒྱས་ཀྱི་ཟབ་རྒྱས་ཀྱི་ཆོས་ཡག་པོ་ཞིག་ཕར་དར་བྱས་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་པའི་ཞི་བདེ་ལྷིང་འཇགས་ཡག་པོ་ཞིག་ཡོང་ཐུབ་ཡག་དང་བྱེ་བྲག་ཏུ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡི་འདི་གི་ཅིག་མི་མང་ཚང་མ་ལ་བདེ་སོས་བདེ་པོ་ཅིག་གི་རྒྱ་བོད་ཀྱི་ས་མཚམས་ཀྱི་རྙོག་དྲ་འདི་ཚོ་བྲལ། དངོས་གནས་དྲང་གནས་ཀྱི་ཞི་བདེ་ལྷིང་འཇགས་ཡག་པོ་ཅིག་ཡོང་ཐུབ་ཅིག་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ་ཕལ་ཆེར་དེ་འགྲུབ་ཡག་གི་བཟོ་འདུག་ཨ་ནི་ད་དེར་དེ་ས་གནས་དེ་ཁྱེད་ཚོ་མི་མང་གི་དད་པ་དང་འདུན་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་དེར་འཛོམས་བྱས་ང་དེ་བརྟན་བཞུགས་དེ་གནང་བ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ Offer me long life, Buddha. སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བྱེད་ཀྱི་ཞེས་ཞུ་གི་ཡིན། སྐུ་མདུན་ནས་བཤད་པ་སོང་ཙང་དེ་ནས་མདང་དེ་རིང་ལ་དེ་ནས་བཞུགས་སྒོ་དུས་ཚོད་ཅིག་ཕེབས་ཏེ་ཡོད་དེ་ནོ། ཁ་བི་ནང་ཁྱེར་ཏེ་ན་འགྱུར་བ་མང་པོ་ཞིག་ཕེབས་ཡོད་དེ་ནོ་སོང་བ་ལ། དེ་ནས་ཁྱེར་ཏེ་ན་རྒྱ་ནག་ཡིན་ན་མི་ཀུན་ནས་དེ་ནས་ནང་པའི་ཆོས་ལ་དད་པ་ཆེ་རུ་ཆེ་རུ་སོང་སྟེ་འགྱུར་བ་བཟང་པོ་ཞིག་སླེབས་ཆ་ཚེ་དེ་ཚོ་ཆེ་དེ་ཚོ་ཆེ་འགྱུར་ཏེ་ཡོད་དེ་ནོ་སོང་། དེ་ནས་སྐུ་མདུན་ཁོང་རང་ངོས་ནས་ཡིན་ན་ཡང་སྔ་ཐོག་བཞེངས་པ་ན་ཕར་ལ་དེ་ནས་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་དོན་ཤེས་རབ་དྲོད་དུ་སྒོམ་པར་མཛད་དེ་སོང་། དེ་བས་གཞན་ཀྱང་དེ་ནས་མ་དེ་ནས་བསྟན་པའི་ཞབས་འདེགས་སྒྲུབ་བྱ་ཚེ་དེ་ནས་ཐུགས་སྨོན་མཛད་དེ་སོང་། དེ་ན་ནང་བཞིན་ལ་དེ་ནས་ཉེ་ཆར་རང་ཨི་ཀ་མ་གྲ་སྒྲིག་རྒྱས་པ་ཞིག་མཛད་དེ་སྐུ་མདུན་ལ་དེ་ནས་ཡི་གཅིག་ག་བརྟན་བཞུགས་ཕུལ་ཆ་དང་དེ་ཚོ་མཛད་དེ་འདུག་དེ་ནས་ཁྱོད་ཅག་རང་ཡང་དེ་ནས་དད་པ་དང་དམ་ཚིག་མ་གཙང་མ་ཡོད་མཁན་བའི་ཆ་དེ་དེ་བོ་སྒྲུབ་ཆ་ཡང་ནོ། སྐུ་མདུན་ཁོ་རང་ཁྱོད་རང་དེ་ནས་སྨོན་ལམ་བཏབ་ནས་སོང་། བདག་སྲིད་དེ་ནས་ང་དང་ཧི་མ་ལ་ཡའི་རི་ལྗོངས་ཀྱི་ནང་དེ་ནས་ས་མཚམས་སི་བོ་ཌར་རི་དེ་ནས་རྙོག་དྲ་ཞིག་ཡོད་དེ་ནོ། རྩོད་པ་ཞིག་ཡོད་དེ་ནོ། དེ་བོ་ཀུ་ལེ་ཀུ་ལེ་ཞི་འཇགས་ཤིག་དེ་ནས་གཟིགས་སྣང་དེ་བོ་ཞིག་གཟིགས་འདུག་དེ་བོ་དེ་ནས་ཞི་འཇགས་ནོ། དེ་ནས་ཞི་བདེ་ཅིག་ཡོང་ཆ་ཞིག་དེ་ནས་མ་རེ་བ་ཆེན་མོ་འདུག་སྐུ་མདུན་ལ་དེ་ཟུག་ཞིག་ཐུགས་སྣང་སྐྱོ་འདུག་སོང་བ་རེད་མ། དེ་ན་ནང་བཞིན་ལ་དེ་ནས་སྐུ་མདུན་ནས་དེ་ནས་སྐུ་ཚེ་རིང་ཆ་ཅིག་དེ་ཁྱོད་ཅག་སྨོན་ལམ་བཏབ་མ་ནོ། སྐུ་མདུན་ནས་ཁོ་རང་ཚོ་ལ་སྨོན་ལམ་བཏབ་པས་སོང་། སངས་རྒྱས་བསྟན་པའི་ཞབས་ཏོག་ཞུ་ཆ་སོང་། དེ་ནས་མ་སྐུ་མདུན་ནས་དེ་ནས་ཐུགས་འགན་ཆེན་མོ་བྱེད་མཁན་དེ་བོ་དེ་བོ་ནང་བཞིན་ལ་སྒྲུབ་ཆ་དེ་ཅི་ག་ཡོད་སོང་། དེ་ནས་ཁྱོད་ཅག་ཚང་མ་ལྷོད་ལྷོད་བཅོས་ཏེ་བཞུགས། ཁྱོད་ཅག་རང་སྐུ་མདུན་ལ་དེ་ནས་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒང་ལ་དེ་ནས་ཡུལ་ཚོགས་སའི་བརྟན་བཞུགས་ཀྱི་ཅི་ག་མཛད་ཆ་དེ་དེ་ནས་སྒྲུབ་གྲྭ་དེ་ནས་སྒྲུབ་པ་ནོ། ཁྱོད་ཅག་ཚང་མ་ལ་ཐོག་སྐུ་མདུན་ནས་དང་ དེ་ནས་སྨོན་ལམ་བཏབ་ནས་དེ་ནས་སྐུ་ཚེ་རིང་ང་ནོ་གསུངས། དེ་ནས་ཁྱོད་ཅག་རང་སེམས་ལ་ལོ་ཐུགས་སེམས་འགྲོ་བའི་ཐུགས་རྗེ་ཆེ་གསུངས།